ཐུགས་ཀྱི་འོ་མའི་རྒྱ་མཚོ་ལས་འཁྲུངས་པའི་འདབ་སྟོང་པད་དཀར་མེ་ཏོག་གི་སྙིང་པོ། གངས་རིའི་ལྗོངས་འདི་ལྷ་སྐལ་ལ་ཐོབ་པ། རིགས་གསུམ་གཅིག་བསྡུས་གངས་ཅན་གྱི་མགོན་པོ། དགུང་ལོ་80་ལ་ཕེབས་པའི་ཕྱག་ན་པདྨོ། སྐུ་ཚེ་ཞབས་པད། དེ་ཡང་རང་ཅག་གངས་ཅན་པ་རྣམས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མིའི་རྣམ་འདྲེན། སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་སྤྱི་ལོ་1935་ལོར། ཡུལ་ཆེན་པོ་མདོ་ཁམས་སྨད་ཀྱི་སའི་ལྟེ་བ། རྗེ་བླ་མ་ཙོང་ཁ་པ་ཆེན་པོ་མཆོག་གིས་མིའི་སྲིད་པ་མངོན་པར་བཟུང་བའི་གནས་སྐུ་འབུམ་བྱམས་པ་གླིང་ཞེས་ཡོངས་སུ་གྲགས་པའི་སྤྲུལ་པའི་ཞིང་ཁམས་ཆེན་པོ་དེ་ཉིད་དང་། ཁད་ཤིན་ཏུ་ཉེ་བ་སྟག་འཚེར་ཞེས་བྱ་བའི་གནས་མཆོག་དེ་ཉིད་དུ། རྒྱལ་ཡུམ་ཆོས་སྐྱོང་ཚེ་རིང་དང་རྒྱལ་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་མཛད་པ་མངོན་པར་མཛད་དེ། དགུང་གྲངས་80་ཕེབས་པ་ལ། དཔལ་དང་འབྱོར་བས་འཚོ་ཞིང་གནའ་དེང་ཤེས་རིག་གིས་ཡོངས་སུ་ཕྱུག་པའི་ཡུལ་མདོ་ཁམས་སྨད་དུ་ཆེས་ཆེར་དར་སྲོལ་ཆེ་བའི་ཡབ་མེས་ཀྱི་སྲོལ་ཀ་ཇི་བཞིན། ཕྱི་ལོ་2013་ལོའི་ཟླ་3་པའི་ཚེས་14་དང་15་སྟེ། ཉིན་གཉིས་རིང་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས། སྐུའི་གྱ་སྟོན་ལ་གཅིག་ཏུ་དམིགས་པའི་ཚོགས་ཆེན་བསྡུ་སྐོང་བགྱིས་པར། བཀའ་ཟུར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། སྐྱབས་རྗེ་ཨ་ཀྱཱ་རིན་པོ་ཆེ་མཆོག་བཀའ་ཟུར་རྗེ་བཙུན་པད་མ་མཆོག་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བཀའ་ཟུར་སྤྱི་འཐུས་ཐུབ་བསྟན་ལུང་རིགས་མཆོག་གིས་སློབ་སྟོན་པར་འོས་འདེམས་དང་། གོ་སྒྲིག་ཚོགས་ཆུང་ཟུར་འཛུགས་གནང་། རྣམ་བཟང་བླ་སྤྲུལ་གྱི་ཞི་བདེའི་དེད་དཔོན་གངས་ཅན་གྱི་མགོན་པོ། ཚོགས་ཆེན་གྱི་གྲོས་ཆོད་དགོངས་དོན་ཇི་བཞིན། མགོན་པོ་མཆོག་ལ་སྙན་གསན་ཞུས་པར། རྗེ་བཙུན་ཞལ་བཞེས་ཟབ་མོ་ཐོབ་པ་དད་གུས་ཀྱི་གསོས་དང་བསོད་ནམས་ཀྱི་དཔལ་དམ་པར་གྱུར། ཕྱི་ལོ་2013་ལོའི་ཟླ་4་པའི་ཚེས་1་ཉིན། གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་འདུ་དང་པོ་སྐོང་ཚོགས་ཀྱིས། ཚོགས་ཆུང་གི་ཚོགས་མི་རྣམས་ལ་ལས་འགན་བཀོད་སྒྲིག་དང་། ནང་གསེས་ཚོགས་ཆུང་ཚན་ཁག་བཞི་ལ་ལས་བགོ་བགྱིས་པ་ལྟར། ཐོག་མར་སྐུའི་གྱ་སྟོན་དང་འབྲེལ་བའི་བརྟན་བཞུགས་ཀྱི་འབུལ་ཚན་གྲ་སྒྲིག་དང་། འཛིན་ཐང་མཐོང་བ་དོན་ལྡན་འབྲི་བཞེངས། འཁྲུངས་ར་དེབ་ཐེར་ནོར་བུའི་ཕྲེང་བ་རྩོམ་སྒྲིག་སོགས། ཚོགས་ཆུང་སོ་སོའི་ལས་དོན་ཁག་དབུ་འཛུགས་ཀྱི་སྟ་གོན་དངོས་ལ་ཞུགས། སྤྱི་ཟླ་5་པའི་ཚེས་21་ཉིན་ནས་བཟུང་། རྡ་སའི་མདོ་སྨད་ས་གནས་རྒྱུན་ལས་དང་མི་མང་གིས་གཙོས། རྒྱ་བལ་འབྲུག་གསུམ་ན་གནས་པའི་མདོ་སྨད་རྒྱུན་ལས་རྣམས། རྡ་སར་འཛོམས་ཏེ་མཉམ་ལས་ཀྱི་སྟ་གོན་མུ་མཐུད་དུ་བསྐྱངས། མདོ་དབུས་སྐོར་གསུམ་གངས་ཅན་གྱི་ཞིང་ཁམས། གཞན་མུན་པའི་མནར་གཅོད་ཀྱི་འོག་ནས། བདེན་པའི་ལམ་སྟོན་རང་དབང་གི་སྒྲོན་མེ། བདེན་ཚིག་སྲོག་རྩ་གངས་ཅན་གྱི་མགོན་པོ། བཀྲ་ཤིས་རྫོགས་ལྡན་གྱི་སྐུའི་གྱ་སྟོན་གསེར་གྱི་རང་མདངས་བཀྲ་བའི་ཉི་ཟེར་གྱི་ཐོག་མར། དུས་རབས་འདིའི་སྟོན་པ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། བོད་ལྗོངས་མདོ་སྨད་ཆོལ་ཁ། རི་བོ་དགེ་ལུགས་པ་བཅས་མཉམ་འབྲེལ་གྱིས་བརྟན་བཞུགས་བསྟར་འབུལ་ཞུས་པ་དགྱེས་བཞེས་མཛད། བྱེས་ཀྱི་གདན་ས་ཆེན་པོ་གསུམ་གྱི་བླ་སྤྲུལ། བཀའ་རབ་འབྱམས་དགེ་བའི་བཤེས་གཉེན་དང་། ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་དགེ་འདུན་བརྒྱ་ཕྲག་གཅིག་གིས། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཟའ་འཁོར་གཅིག་རིང་ཚེ་སྒྲུབ་དང་། རྡོ་རྗེ་སློབ་དཔོན་དཔལ་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་ཕྱི་ནང་གི་དད་ལྡན་སྟོང་ཕྲག་མང་པོ་ལྷན་ཅིག་དངོས་གཞི་བརྟན་བཞུགས་བསྟར་འབུལ་གནང་ཞེས་ཞུས་པར་དགྱེས་བཞེས་བླ་ལྷག་ཏུ་མཛད། བརྟན་བཞུགས་རྗེས་གོང་ས་མཆོག་གིས་བཀའ་སློབ་གནང་དོན། ཨ་ནི་གལ་ཆེ་ཤོས་ཁྱེད་རང་ཚོ་ད་ག་ང་ཚོ་བྱེས་འཁོད་ད་རྒྱ་ཆེ་མི་མང་ཚོ་ད། ཨ་ནི་དེ་བཞིན་དུ་གཞིས་ལུས་རྒྱ་ཆེ་མི་མང་བ་ད་ཅིག་གང་ལྟར་ཧ་ལམ་ད་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པས་ཅིག་ད་ང་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། ད་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཟེར་མཁན་དེ་ངས་ཕར་བཞག་ཚེ་ད་ག་མཐོང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་ད་ཧ་ལམ་པའི་ཡོངས་རྫོགས་རུ་ཅིག་གིས་ད་ང་ཡིད་ཆེས་དང་བློས་བཀལ་ནས་རེ་བ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ཨ་ད་བར་དུ་ལོ་80་ལ་ད་སླེབས་བསྡད་ཡོད་རེད། ཨ་ད་གཟུགས་པོ་བདེ་ཐག་ཆོད་ཡིན། ངས་ཨ་ད་ཨེམ་ཆི་དེ་འདྲའི་བསྟེན་ནས་ཡིན་དུས་ཙང་ནས་ཨེམ་ཆི་ཚོས་ད་དུང་ལོ་20་རྩ་དང་བསྡད་ཡག་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་བཤད་བསྡད་ཀྱི། ཙང་ད་ཧ་ལམ་ལོ་ད་80་ནས་ད་ལོ་10་ཕྱིན་ན་ལོ་90། ཨ་ད་དེ་ལོ་80་ལོན་པའི་གྱ་སྟོན་ཟེར་ནས་ཅིག་ཞིབ་ཞིབ་བཤད་ཀྱི་འདུག་ག་ད་གཞུག་གུ་ལོ་90་ལོན་པའི་ཁ་ཐུག་ལ་ཡ་དགུ་སྟོན་ཟེར་ཡ་དེ་ཆགས་པ་རེད་ད། ཨེ་ནི་དེ་ཁྱེད་རང་ཚོ་སྤོ་དེ་ཡི་དེ་ཁྱེད་རང་ཚོ་རིག་པ་སྒྲིམ་བྱས་པའི་འཆི་བདག་གཤིན་རྗེ་ཡོང་གི་འདུག་ནས་ཨམ་ཆི་བསྡམས་བྱས་རྒྱལ་བ་རིན་པོ་ཆེ་ལོ་90་དགུ་སྟོན་བར་དུ་བསྡད་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ཏེ་ཁྱེད་རང་ཚོ་ཨམ་ཆི་བསྡམས་བྱས་སེམས་ཤུགས་སྐྱེད་ཤོག་སྤོ་ཚོས་སྤོ་མོ་ཚོས་འདུག་ཟེར། རྗེ་ཉིད་ཀྱིས་བཀའ་སློབ་ཟབ་མོ་སྩལ་བ་དང་བཅས་བརྟན་བཞུགས་ལེགས་པར་གྲུབ། བོད་ལྗོངས་མདོ་སྨད་ཆོལ་ཁའི་ཡུན་རིང་སྟ་གོན་གྲ་སྒྲིག་འཐུས་ཚང་སྔོན་སོང་གིས། དངོས་གཞིའི་སྐུའི་གྱ་སྟོན་གྱི་མཛད་སྒོའི་ཐོག་བོད་ཀྱི་ཆོས་བརྒྱུད་ཆེན་མོ་བཞི་དང་། དཔལ་རྒྱལ་བ་ཇོ་ནང་བ། གཡུང་དྲུང་བོན་བཅས་ཀྱི་དབུ་འཛིན་རྣམ་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཁྲི་འཕང་མངོན་པར་མཛེས་པའི་གཡས་གཡོན་དུ་གཟི་བརྗིད་ཀྱི་ཁྲི་ལ་བཞུགས་ཤིང་། མཛེས་སྡུག་དབྱངས་དགའ་ར་བའི་དཀྱིལ་འཁོར་དུ་བོད་ཀྱི་ལྷ་སྐལ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ཞལ་འཛུམ་གྱིས་བཞུགས་པའི་བཀྲ་ཤིས་སྐལ་བཟང་གི་གྱ་སྟོན་ཐོག་སྐུ་མགྲོན་གཙོ་བོ་ཧི་མ་ཅལ་མངའ་སྡེའི་བློན་ཆེན་དང་། དམིགས་བསལ་སྐུ་མགྲོན་ས་སྐྱ་བདག་ཁྲི་རིན་པོ་ཆེས་གཙོས་ཆོས་བརྒྱུད་དབུ་འཛིན་རྣམ་པས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་གསུང་བཤད་གནང་དོན། We revere the Dalai Lama not only as the Tibetan leader in exile, but also preacher of peace, tranquility, brotherhood, and goodwill among all the nations, for which he been recognized by the world community. We are very happy that His Holiness the Dalai Lama and his government in exile is situated at Dharamshala in my state of Himachal Pradesh. བོད་ལྗོངས་མདོ་སྨད་ཆོལ་ཁའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་གྱི་དགའ་སྟོན་མཛད་སྒོ་གོ་སྒྲིག་ཞུས་པ་ནི། སྤྱིར་མདོ་སྨད་ཀྱི་ཡུལ་འདིར་བླ་དཔོན་མི་དྲག་དང་མང་ཚོགས་དཀྱུས་མའི་ཁྲོད་ལོ་གྲངས་80་གྱ་སྟོན་དུས་ཚིགས་སྲུང་བརྩི་གི་ལུགས་སྲོལ་དར་ཆེ་ཞིང་། དེ་ཡང་སྲོག་ལུས་ཚེ་ཐར་གྱིས་མཚོན་པའི་སྡིག་སྤོང་དགེ་སྒྲུབ་དང་གླུ་ལེན་གར་རྩེད་ཀྱིས་མཚོན་པའི་རིག་གཞུང་ཁྲིད་སྟོན་སོགས་རང་རང་གི་མཁས་འཇོན་ལ་གཞིགས་པའི་ཆོས་དང་འཇིག་རྟེན་གྱི་བྱེད་སྒོ་སྣ་ཚོགས་སྤེལ་སྲོལ་ཡོད་པ་དང་། དེ་ཡི་དགེ་མཚན་གསལ་འདོན་ཞུ་རྒྱུ་གལ་ཆེན་ཡིན་པ་ལྟར། འདིར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེའི་ཐུགས་བསྐྱེད་དམ་བཅའ་རྣམ་གསུམ་སྟེ། འགྲོ་བ་མི་ལ་གཅིག་མཚུངས་ཀྱི་བདེ་སྐྱིད་བསྐྲུན་ཐབས་དང་། ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་རིག་འཛིན་སྐྱོང་སྤེལ་གསུམ་བཅས་ཀྱི་མཛད་འཕྲིན་འཛམ་གླིང་ས་ཡི་གོ་ལའི་སྟེང་། ཤ་མདོག་དང་མི་རིགས། རྒྱལ་ཁབ་དང་སྲིད་དབང་གི་དབྱེ་མཚམས་ལས་བརྒལ་ཏེ། ཕས་ཀྱི་རྒོལ་བའི་གདུག་རྩུབ་ཇི་ཙམ་རྒོད་ཀྱང་ཉིན་བྱེད་སྦར་མོས་མི་ཁེབས་པའི་གནས་བབ་བསྐྲུན་གནང་མཛད་པའི་བཀའ་དྲིན་གྱི་ཆ་ཕྲ་མོ་ཙམ་ཞིག་སྐུའི་གྱ་སྟོན་གྱི་དགའ་སྟོན་བརྒྱུད་སྲིད་ཐབས་ཀྱི་རེ་སྨོན་ལྷུན་དུ་བཅངས་པ་ཞིག་ཡིན། ཕྱི་ལོ་2013ཟླ་བ་3པའི་ནང་བཞུགས་སྒར་རྡ་རམ་ས་ལར་གཞི་རྟེན་བྱས་པའི་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་བསྡུ་སྐོང་གནང་བའི་དམིགས་བསལ་ཚོགས་ཆེན་དང་། སྐུའི་གྱ་སྟོན་འདི་གལ་འགངས་ཆེན་པོར་བརྩིས་ནས་སློབ་སྟོན་པ་ཚོགས་མི་ལྔ་དང་། མདོ་སྨད་དབུས་རྒྱུན་རྣམ་པའི་སྟེང་ཚོགས་མི་དྲུག་གསར་དུ་འོས་འདེམས་བྱས་ཏེ་ཚོགས་མི་17ལས་གྲུབ་པའི་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་ཟུར་དུ་བསྐོ་གཞག་གནང་བ་ལྟར། ཕྱི་ལོ་2013ཟླ་བ་4པའི་ཚེས་1ནས་ལོ་རྒྱུས་རང་བཞིན་ལྡན་པའི་སྐུའི་གྱ་སྟོན་འདི་ལས་འགོ་དངོས་སུ་བརྩམས། དེ་ཡང་སྡིག་སྤོང་དགེ་སྒྲུབ་ཀྱི་ལས་ལ་བརྟེན་ནས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་དང་སྐུ་ཚེའི་མཛད་འཕྲིན་གླེང་སྟེ་རྒྱལ་བའི་བཀའ་དྲིན་རྗེས་དྲན་ཞུ་རྒྱུ་ནི། སྐུའི་གྱ་སྟོན་གྱི་ལས་དོན་གཙོ་བོར་བཟུང་སྟེ་དབུས་སུ་སྐུའི་གྱ་སྟོན་བརྟན་བཞུགས་དང་འགྲེམས་སྟོན། མཛད་རྣམ། མཛད་ཐང་། དཔལ་འབྱོར་འདུ་འགོད་དང་དངུལ་རྩིས། སྣེ་ལེན། གསོལ་ཚིགས། གསུང་བཤད། དགོང་ཚོགས་སོགས་ཀྱི་ལས་དོན་ཆེ་ཕྲ་གང་ལ་ཡང་ཚོགས་ཆུང་ཆེད་འཛུགས་ཞུས་པ་དང་། རྒྱལ་ཁབ་ཕྱི་ནང་དུ་མདོ་སྨད་ས་རྒྱུན་མེད་སའི་འབྲེལ་མཐུད་པ་བསྐོ་གཞག་བྱས་ཏེ། ས་གནས་ས་ཐོག་གི་སྐུའི་གྱ་སྟོན་གྱི་བྱེད་སྒོ་ཁག་ལེགས་སྒྲུབ་བྱས་ཡོད། ད་༸གོང་ས་ཆེན་པོའི་སྐུའི་འཁྲུངས་སྐར་གྱི་ཨེ་ནི་ཁ་སོར་ད་འབུལ་བ་ཡག་ཤོས་དེ་ང་རང་ཚོ་ག་རེ་དགོས་རེད་ཟེར་ན། ཨེ་ནི་བཀའ་བཞིན་སྒྲུབ་པ་དེ་གལ་ཆེ་ཤོས་ཡིན་པ་རེད། ངས་ནམ་རྒྱུན་ནས་མི་མང་ཚོ་ལ་ཡང་རྟག་པར་ཞུ་གི་ཡོད། ད་ང་རང་ཚོ་ཁ་སོ་ག་རེ་རྒྱལ་བ་རིན་པོ་ཆེ་པའི་རྩ་ཆེན་པོ་ཚང་མས་རྒྱལ་བ་རིན་པོ་ཆེ་མཇལ་མྱོང་བ་དང་མ་མྱོང་མཁན་དང་། ཚང་མ་ལོག་གི་རང་བཞིན་གྱི་བོད་རིགས་སུ་གཏོགས་པ་ཞིག་ཡིན་ནས་བཟུང་སྟེ་ཨེ་ནི་དགའ་བ་དང་དད་པ་དང་མོས་གུས་ཚད་མེད་པ་ཞིག་ཡོད་རེད། ཚང་མ་ལོག་གི་མི་རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་ཅིག་མཇལ་ཁ་ཞུ་ཡ་དང་། ད་ག་ནང་བཞིན་ཅིག་སྐྱབས་སུ་མཆི་ཞེས་ཐལ་མོ་སྦྱར་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ནའི་ད་གལ་ཆེ་ཤོས་དེ་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་བཀའ་གང་གནང་བ་དེ་ངེས་པར་དུ་ལག་ལེན་དུ་བསྟར་དགོས་ཀྱི་རེད། བྱས་ཙང་ད་རིང་གི་མཛད་སྟོན་འདིའི་ཐོག་ལ་ཡིན་ན་ཡང་ཨ་ནི་ཚང་མས་ཕ་གི་ད་མ་གཞི་ད་མི་ཚང་མ་ལོག་བསྒྲུབས་དང་སྒྲུབ་བཞིན་པ་རེད། དེ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཟེར་བ་ནང་བཞིན་ཨ་ནི་མཛད་སྟོན་འདིའི་ཐོག་ལ་ཚང་མས་དེ་དམ་བཅའ་མ་སོང་ན་བསྐྱར་དུ་བཞག་བྱས་དུས་ད་ནས་བཟུང་སྟེ་ཨ་ནི་རྒྱལ་བ་རིན་པོ་ཆེ་ཡི་བཀའ་དགོངས་ཚུལ་བཞིན་དུ་སྒྲུབ་ཀྱི་ཡིན་བསམ་པའི་དམ་བཅའ་བཞག་པ་ཡིན་ན། དེ་ད་མཛད་སྟོན་གྱི་ད་འབུལ་བ་ཡག་ཤོས་དེ་མཆོད་པ་ཡག་ཤོས་དེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག། ད་ཆོས་སྡེ་ཁག་གི་བླ་ཆེན་ཁག་དང་། དེ་ནས་དགེ་འདུན་གྱི་སྡེ་དང་ཚང་མ་ལོག་གི་ཨེ་ད་རྒྱལ་བ་ཚོ་ཡི་བཀའ་བཞིན་སྒྲུབ་དགོས་པ་དེ་ཞེ་དྲག་གི་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་སྒྲུབ་ན་ང་ཚོ་ཏག་ཏག་ཡོང་དགོས་དེ་མེད་ཁག་པོ་ཞེ་དྲག་རེད། སངས་རྒྱས་ཀྱི་སེམས་དཔའ་ལ་ཐུགས་ཀྱི་ཆུད་པ་ཞིག་ཡོད་རེད་དེ། འདུ་བྱེད་བསོད་ནམས་དང་། དེ་ནང་བཞིན་བཀའ་ཡི་སྒྲུབ་མ་འགྲོ་རག་ལས་ཀྱི་རེད་བ། དེ་ཡིན་ཙང་ཚང་མ་ལོག་གི་དེ་ཐུགས་ཀ་དབྱིངས་ཡངས་པོ་ཞུ་གི་འདུག་སུ་མགོ་ལོག་རེད། ཐུགས་རྗེ་ཆེ་སྐུ་ཞབས་པ་བསྟན་ཡ་དང་མཛད་པ་འཕྲིན་ལས་རྒྱས་ཡ་དང་། ཨེ་ནི་འཛམ་བུ་གླིང་འདི་གིས་མཚོན་པའི་འཛམ་བུ་གླིང་ཡུལ་གང་ག་ལ་དེ་དམག་འཁྲུག་བཏོན་ནས་ཀྱི་དེང་སང་ཙུ་ཙུ་ཆུ་ཐོན་ས་ཡོམ་རྒྱག་ཡ་འདྲ་པོ་དེ་ནི་ཆུ་ལོག་ཡོང་ཡ་འདྲ་པོ་དེ་ནི་དམག་ཆེན་ཡིན་ག་ཅིག་ཐུག་ཡོད་ལ་གཙོ་བོ་མི་ཡོང་ཡ་གི་ད། ཨེ་ནི་ཐུན་མོང་དང་ཡོད་ནི་བཀའ་སློབ་ཅིག་ཡོང་བ་དེ་གཙོ་བོ་དེ་འཛམ་གླིང་ཞི་བདེ་ཡོང་ཡ་གི་དགོངས་གཞི་བཞེས་དགོས་པ་རེད། དེ་ནི་དེ་ཚོ་ཡོང་ཡ་གི་ཨེ་ནི་ཐུགས་ནང་ལ་ཐུགས་རྗེ་ཆེ་ཞུ་གི་ཡིན། དུས་དེ་རིང་ནས་བཟུང་སྟེ། ངེད་ཅག་རྣམས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པ་ཙམ་གྱིས་མི་ཆོག་པར། གོང་ས་མཆོག་གིས་ལེགས་ཉེས་བླང་དོར་གྱི་བཀའ་སློབ་ལམ་སྟོན་གནང་བ་རྣམས་ཉམས་སུ་ལེན་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད། ལྷག་པར་དུ་གོང་ས་མཆོག་གི་དགོངས་བཞེད་བླ་ན་མེད་པ། བྱམས་པ་དང་སྙིང་རྗེའི་སྒོ་ནས་འཛམ་གླིང་ཞི་བདེ་འབྱུང་རྒྱུའི་ཉམས་ལེན་ལ་སྦྱོང་བརྡར་བྱས་ཏེ། སྤྱིར་འཛམ་བུ་གླིང་དང་བྱེ་བྲག་ཏུ་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་རྣམས་ལ་ཞི་བདེའི་འོད་སྣང་བྱ་བ་ཞིག་འབྱུང་ཐུབ་པ་ཡིན་ན། གོང་ས་མཆོག་གི་བཀའ་དྲིན་གསོ་བ་དང་སྐུ་ཚེ་ཁྲི་ལོ་བརྟན་པའི་ཞབས་བརྟན་ཀྱང་དེ་ལས་ལྷག་པ་ཞིག་ཡོད་པ་མ་རེད་དྲན་གྱི་འདུག། འགྲོ་བ་ལྷ་དང་བཅས་པའི་མ་འདྲིས་པའི་མཛའ་བཤེས་ཆེན་པོ། འཛམ་གླིང་ཞི་བདེའི་དེད་དཔོན། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། ཏཱ་ལའི་བླ་མ་སྐུ་ཕྲེང་14པ་བསྟན་འཛིན་རྒྱ་མཚོ་མཆོག། དེ་རིང་དགུང་གྲངས་80ཕེབས་པའི་དགའ་སྟོན་གྱི་རྟེན་འབྲེལ་གྲ་རྒྱས་ཕུན་སུམ་ཚོགས་པ། ཤིན་ཏུ་ནས་དགའ་སྟོན་ཆེན་པོ་བོད་ཀྱི་ལོ་རྒྱུས་ཐོག་གི་ཤོག་ལྷེ་གསར་པ་འདི་ཕྱེ་བ་འདི་ལ་ད་རེས་ངས་སྐབས་དེ་བསྟུན་ནས་སྙིང་ཁོང་རུས་པའི་གཏིང་ནས་སྤྲོ་སེམས་འཁོལ་བའི་ངང་ནས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་རིང་ང་ཚོ་འདིར་སྐུའི་གྱ་སྟོན་གྱི་ཉིན་མོ་འདི་ལ། གོང་ས་ལྷ་མིའི་སྐྱབས་མགོན་ཐམས་ཅད་མཁྱེན་གཟིགས་ཆེན་པོ་སྐུ་ཁམས་གསལ་ཞིང་དྭངས་ཤིང་། སྐུ་ཟིལ་པ་ཁྲོམ་ཁྲོམ་དུ་བདག་ཅག་གི་མདུན་དུ་མཐོང་ཆོས་སུ་བཞུགས་ཞལ་བཅས་གསུངས་འདུག་ཁོང་གི་མཛད་པ་དེ་ཡར་ངོའི་ཚེས་པ་15གི་ཟླ་ལྟར་ཆ་ཤས་ཡོངས་སུ་རྫོགས་ནས་བཞུགས་པ་འདི་ལ་ང་ཚོ་ཧ་ཅང་གི་དེ་ནས་བསོད་ནམས་ཆེན་པོ་ཞིག་མ་རེད་པས། ང་ཚོ་དེ་འདྲའི་དགའ་བ་ལ། ང་ཚོ་དེ་འདྲའི་སྐྱིད་པ་ལ། མདོ་སྨད་ཀྱི་དཔེར་བཏང་ཀྱང་ན་གཙོ་བོ་བྱས་ནས་དེ་རིང་དཔེར་བཏང་ཀྱང་ན་གཞུང་དང་དེ་ནས་དཔེར་བཏང་ན་མདོ་སྨད། དེ་ནས་དཔེར་ན་ང་རང་རི་བོ་དགེ་ལྡན་པ་ཐམས་ཅད་ཀྱི་དེ་ནས་རྟ་མཇུག་ཕུན་སུམ་ཚོགས་པ་འཚོགས། དེ་ནས་མ་ཚད་པའི་གྱ་སྟོན་གྱི་སྟོན་མོ་དཔེར་བཏང་ང་རང་ཚོ་གི་རང་ལུགས་ཀྱི་མདོ་སྨད་ཀྱི་དཔེར་ན་ཁྱད་ཆོས་དུ་ཕ་ཕྱི་ར་བསྟན་ནས་དེ་ནས་ཡིད་བཞིན་ནོར་རེ་གང་དྲག་དྲག་ཟེར་ན་ནི་དཀའ་ཚེགས་དབུ་བརྒྱའི་ཟླ་བ་མང་པོ་ཟིག་གི་རྒྱལ་བ་དང་མཛད་ནི་ཐམས་ཅད་ད་དེ་ནས་བཀའ་དྲིན་ཆེ་སྙིང་ཐག་པ་ནས་བཞིན་ནི་ཡིན། དེ་ནས་རང་ང་ཅིག་གི་ཚིག་གི་སྡེབ་སྦྱོར་ཙམ་ཟིག་མ་ཡིན་པ་དེ་ཡིན། ད་ད་ག་ནང་བཞིན་ད་དེ་ང་ཡ་དེ་སྐྱབས་མགོན་འབྲུག་པའི་སྐུ་ཚབ་བྱེད་ཀྱི་བཅར་བ་རེད། དེ་འདྲ་ཡིན་དུས་ག་ལ་ད་འབྲུག་པའི་གི་ཡ་ཆོས་བརྒྱུད་རྗེས་འབྲང་པ་ཚང་མས་གི་ཚབ་ཞུས་ཀྱི་ད་རེས་ག་རེ་ཞུ་ཡས་ཟེར་ན། ཨ་ནི་དུས་དང་རྣམ་པ་ཀུན་ཏུ་མགོན་པོ་གང་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས། མགོན་པོ་གང་ཉིད་ཀྱི་དགོངས་གཞི་དང་མཐུན་པར་ཆོས་དང་འཇིག་རྟེན་གྱི་བྱ་བ་གང་ལའང་ཚུལ་བཞིན་དུ་བྱས་དང་བྱེད་མུས་ཁར། འབྱུང་འགྱུར་གྱི་དུས་སུའང་མགོན་མཆོག་གང་ཉིད་ཀྱི་དགོངས་གཞི་དང་མཐུན་པར་བྱམས་དང་སྙིང་རྗེའི་ཉམས་ལེན་དེ་མཐིལ་དང་གཙོ་བོར་བཟུང་ནས། སྤྱི་ཚོགས་ནང་ལ་བདེ་སྐྱིད་བསྐྲུན་ཐབས། ད་ག་ནང་བཞིན་རྩི་ཤིང་འདེབས་འཛུགས་ཀྱིས་མཚོན་པའི་ཨ་ནི་གཙོ་བོ་ད་གོ་ལ་སྤྱི་དང་ཧི་མ་ལ་ཡའི་རི་རྒྱུད་ལ་ཡང་ཁོར་ཡུག་སྲུང་སྐྱོབ་ཞུ་ཡ་ལ་འབད་བརྩོན་ཞུ་ཡ། ལྷག་པར་དུ་རང་ཅག་ཁ་བ་རི་པའི་གཅེས་ནོར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཐམས་ཅད་མགོན་པོ་གང་ཉིད་ཀྱི་དགོངས་པ་དང་མཐུན་པར་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་གང་ཐུབ་ཀྱིས་ཞབས་ཏོག་ཞུ་རྒྱུའི་དམ་བཅའ་ཞུ་རྒྱུ་ཡིན། འོ་ད་མགོན་པོ་མཆོག་གིས་ང་རང་ཚོ་བཀའ་སློབ་ལམ་སྟོན་གནང་དང་གནང་བཞིན་པ་རེད། དེ་ངས་ཡང་བསྐྱར་ཞུ་དགོས་གི་མ་རེད། འོ་དེ་སྙིང་སུ་བཅངས་ནས་ང་རང་ཚོ་ཅིག་གང་ཐུབ་ཐུབ་ཀྱི་བརྒྱ་ཆ་100་ཐམ་པ་མ་ཡིན་ན་ཡང་འོ་ཉིན་ཞག་གཅིག་གི་ནང་གི་ཉམས་ལེན་གྱི་རིམ་པ་ཅིག་བྱས་ནས་འོ་བཀའ་སློབ་ལམ་སྟོན་དེ་ཚུལ་བཞིན་པ་ཅིག་གནང་བ། འོ་རང་གིས་ན་ད་ག་ནང་བཞིན་གང་ཐུབ་ཅི་ཐུབ་ཅིག་ཡིན་པའི་དམ་བཅའ། ཨ་ནི་མི་མང་ཚང་མ་ཡིན་ན་ང་རང་ཚོ་འདིར་ཨ་ནི་བསྐྱར་གཏོད་ན་ཕེབས་པའི་དགོས་པ་དང་། ཨ་ནི་མ་འོངས་པ་ཡིན་ན་མགོན་པོ་གང་གིས་ག་རེ་གསུང་གི་ཡོད་རེད། ཨ་ནི་ང་ལ་ཨ་ནི་བསྐྱར་གཏོད་ཀྱི་ཨ་ནི་ལག་རྟགས་མེད་ན་འགྲིག་གི་རེད། ཨ་ནི་ཁོང་གིས་གང་གསུངས་པ་དེ་ཨ་ནི་ལག་ལེན་དུ་ཐེབས་བྱུང་ན་འོ་དེ་ལག་རྟགས་མཆོག་ཡིན། དེ་ད་བཀའ་གནང་ང་ནང་བཞིན་གྱི་ང་རང་ཚོ་གང་ཐུབ་པ་ཞིག་ཡོང་བ་ཞུ་གི་ཡིན། འོ་དག་ཞིག་ཞུ་ཡ་ཡིན། ད་ལྟ་ནི་མཐའ་མ་དེ་ཨ་ནི་ད་ངས་དཔལ་རྒྱལ་བ་ཇོ་ནང་པའི་ཚབ་བྱས་ནས་ཨ་ནི་ད་མགོན་པོ་སྤྱན་རས་གཟིགས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བཞེད་དོན་ལྷུན་གྱིས་འགྲུབ་པ། ཨ་ནི་ད་ག་ནང་བཞིན་གྱི་མ་འོངས་པ་ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་གྱུར་བའི་ཨ་ནི་ཅིག་གདུལ་བྱ་ཡོངས་སུ་རྫོགས་པ་དང་འཛམ་གླིང་ཞབས་ཕྱི་དུ་ཚང་མ་གི་ཆེད་དུ་ཨ་ནི་སྐུ་ཚེ་བསྐལ་བརྒྱའི་བར་བརྟན་པ། འོ་དེ་ནས་ཆོས་ཀྱི་འཁོར་ལོ་ཡིན་ན་མུ་མཐུད་ནས་ཨ་ནི་ང་རང་ཚོ་ཅིག་གདུལ་བྱ་རྣམས་ལ་བསྐོར་བ་བསྐུལ་བ་གསོལ་བ་འདེབས་པ། འོ་དེ་ཞུ་ཡ་ཡིན། Hadi, Your Holiness, to our respected and esteemed spiritual leaders, to the Prime Minister, to the Speaker, to the members of Cabinet, to the representatives of the Government of India, and to the people of Tibet who make their homes here in this great land. I read with tremendous interest the words of His Holiness on his trip to Australia, talking to the indigenous peoples, 370 million indigenous peoples, and you spoke to them about indigenous languages and culture and how important it is to keep these in the family of humanity. I want to say thank you from the bottom of my heart for our children, our grandchildren, 370 million indigenous peoples around the world, how important that message is from you. གཙོ་བོ་དེ་ཨ་ནི་ ཅིག་རྒྱལ་བ་རིན་པོ་ད་མཆོད་པ་བཟང་ཤོས་འདྲ་པོ་འདི་རྒྱལ་བ་རིན་པོ་ཆེ་ལ་ཡ་ཕུལ་ཡག་གི་མཆོད་པ་བཟང་ཤོས་འདི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཡག་དེ་རེད། ཨ་ནི་ཐུགས་དགྱེས་ཡག་དེ་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཨ་ནི་ཁོང་གི་དགོངས་བཞེད་ནང་བཞིན་གྱི་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱི་སོ་སོའི་གི་ནུས་པའི་གང་ལྕོགས་ཐོག་ནས་དགོངས་བཞེད་ག་རེ་ཡོད་པ་ཡིན་ནའི་དེ་འགྲུབ་ཐུབ་པ་རེད་པ། དེ་འདྲ་ཞུས་པ་ཡིན་པ་ཡིན་ན་ཨ་ནི་སྐུ་མདུན་ཐུགས་དགྱེས་ཡག་དང་ཨ་ནི་ཅིག་ཐུགས་མཉེས་ཡག་རེད་པ། དེ་རྒྱུ་གཙོ་བོ་རེད་པ། དེ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ང་རང་ངོས་ནས་ཡིན་པ་ཡིན་ན་ཡང་གང་ཐུབ་ཐུབ་ཀྱིས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་དང་ཨ་ནི་ཅིག་ཐུགས་མཉེས་པ་མ་གཏོགས་པའི་མི་མཉེས་པ་སྐད་ཅིག་ཙམ་མི་ཡོང་བའི་དེ་འདྲའི་ང་རང་ངོས་ནས་ཡིན་པ་ཡིན་ན་ཡང་སྨོན་འདུན་དང་འབད་རྩོལ་རུ་འདུག་ཞུ་གི་ཡོད། ཨ་ནི་ང་ཚོ་དེ་ཡང་ད་ཅི་ང་རང་གཅིག་པོ་མ་ཡིན་པ་ང་རང་ཚང་མའི་ངོས་ནས་དེ་འདྲ་ཅིག་ཞུ་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ད་ནང་བཞིན་གྱི་ད་གོང་ས་ཆེན་པོ་མཆོག་ཨ་ནི་སྐུ་ཚེའི་ནང་གི་དུས་ཚོད་མང་པོ་ཅིག་ཨ་ནི་བཙན་བྱོལ་ལ་ཡ་བཞུགས་གནང་བྱས་འདུག་བཞུགས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་པའི་ཨ་ནི་བོད་མི་ཚོས་ཀྱི་ཨ་ནི་ཅིག་སྐོམ་པ་ཆུ་འདོད་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་དང་གསུང་ཐོས་ཡག་གི་དེ་འདྲའི་འབད་ག་རེ་ཞུ་དགོས་རེད། ད་རེ་བ་སྨོན་ལམ་ད་ཉིན་མཚན་དུས་དྲུག་རྒྱབ་བྱས་འདུག་བྱེད་ཀྱི་ཡོད་རེད། ཁ་ཤས་ཀྱི་ཐ་ན་ཅིག་སོ་སོའི་གི་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཡག་གི་དེ་འདྲ་བྱས་བྱས་འབད་རྩོལ་བྱས་བྱས་འདུག་ཡོད་རེད། དེ་རིང་ཡིན་པ་ཡིན་དུས་ཙང་ནས་རིང་པོར་མི་ཐོགས་པ་ཨ་ནི་མ་འོངས་པ་ལ་ཡ་ཅིག་དགུང་ལོ་90་འཁོར་བའི་དགུ་སྟོན་རེད་པ། དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་བོད་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་ཨ་ནི་འདིའི་མཛད་སྒོ་དེ་ཨ་ནི་བོད་རྒྱལ་ཁབ་ཆེན་པོ་ལ་ཡ་བསྐྱངས་ཡོད་པ་དེ་འདྲས་ཀྱི་ང་རང་སྨོན་འདུན་དུ་ཞུ་གི་ཡོད། ཐུགས་ཀྱི་ངོ་མའི་རྒྱ་མཚོ་ལས་འཁྲུངས་པའི་འདབ་སྟོང་པད་དཀར་མེ་ཏོག་གི་སྙིང་པོ། གངས་རིའི་ལྗོངས་འདི་ལྷ་སྐལ་ལ་ཐོབ་པ། རིགས་གསུམ་གཅིག་བསྡུས་གངས་ཅན་གྱི་མགོན་པོ། དགུང་ལོ་80་ལ་ཕེབས་པའི་ཕྱག་ན་པདྨོ། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུ། དགུང་ལོ་80་ལ་ཕེབས་པའི་ཕྱག་ན་པདྨོ། དེ་བཞིན་མདོ་སྨད་ཆོལ་ཁའི་གོ་སྒྲིག་གནང་བའི་གླུ་གར་གྱི་མཆོད་པ་ཕུལ་རྗེས། གོང་ས་མཆོག་གིས་བཀའ་སློབ་གནང་དོན། ད་དེ་རིང་དེ་ཁྱེད་རང་ཚོ་མདོ་སྨད་པ་ཚོའི་དམིགས་བསལ་གྱི་དེ་རིང་དེ་ཅིག་དུས་དྲན་མཛད་སྒོ་རུ་ཁྱེད་རང་ཚོ་དེ་གྲ་སྒྲིག་བྱས་བྱས་ད་གྲ་སྒྲིག་དེ་ག་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། དངོས་གནས་རེད། ཁྱེད་རང་ཚོ་ད་ལོ་བསྟུད་ནས་ལོ་ཁ་ཤས་རིང་ལ་ཡ་བསམ་བློ་དང་འཆར་གཞི་བཀོད། ཨ་ནི་ཞལ་འདེབས་བྱུང་ངེས། ཞལ་འདེབས་མང་ཐག་ཆོད་བྱུང་བའི་བཟོ་ཞིག་འདུག་ག་ད་དེའི་དེ་ཁྱེད་རང་ཚོ་ཚགས་ཚུད་ཐག་ཆོད་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་ཟེར་གྱི་ཡིན། དེར་དེ། དེར་དེ་དུས་དྲན་འདིའི་ཐོག་ལ་ད་ག་ད་ང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ཅིག་དུས་དུས་ལ་ང་ཚོ་ཚོགས་འཛོམས་བྱེད་ཀྱི་ཡོད་རེད། དེའི་ཨ་ནི་དུས་ཚོད་འདི་ཁོ་སྟབས་གཅིག་དུས་གཉིས་བྱས་བྱས་ཨ་ནི་བླ་ཆེན་རྣམ་པ་ཚོས་དེ་དངོས་སུ་ད་ཕ་གིར་ཕེབས་བྱས་ཨ་ནི་ཐུགས་ཁུར་བཞེས་ཨ་ནི་ཡང་ན་བཀའ་སློབ་གནང་དེ་དེ་གསུངས་བྱས་ཨ་ནི་དངོས་གནས་ཚང་མ་ལོག་གི་ག་སོ་རེད་ད། ང་ཚོ་ད་གཅིག་སྒྲིལ་གྱི་གང་ལྟར་ནུས་པ་རུ་དེ་དངོས་གནས་རང་དཔེ་གསལ་པོ་བོད་སྐད་ད་མཚོན་ཐུབ་ཡ་ཅིག་གི་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཐུགས་རྗེ་ཆེ་ཞེས་ རྗེ་ཉིད་ཀྱིས་བཀའ་སློབ་ཟབ་མོ་སྩལ་བ་དང་བཅས་ཉིན་གུང་གསོལ་ཚིགས་ཀྱང་མང་ཚོགས་དང་ལྷན་ཅིག་བཞེས་པའི་མཛད་པ་བསྐྱངས་པས། ཚོགས་ཐོག་ཏུ་ཕེབས་པའི་དཔལ་ལྡན་ཁྲི་བཞི་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གཙོས་མཛད་གཙོ་རྣམ་པ་དང་། ཕྱི་རྒྱལ་གྱི་སྐུ་མགྲོན་རྣམ་པ། རང་རིགས་མང་ཚོགས་ཀྱིས་ཐམས་ཅད་སྐུའི་གྱ་སྟོན་གྱི་དགའ་སྐྱིད་རོལ་བའི་སྐལ་བཟང་རྨད་དུ་བྱུང་བ་ཐོབ། མཐའ་དོན། བོད་མིའི་བདེན་མཐའ་མྱུར་དུ་གསལ་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་མཐའ་དག་ལྷུན་གྲུབ་ཡོང་བའི་སྨོན་འདུན་དང་། སྐུ་ཚེ་ཁྲི་ལོར་བརྟན་པའི་བཀྲ་ཤིས་ཤོག། བོད་ལྗོངས་མདོ་སྨད་ཆོལ་ཁས་གོ་སྒྲིག་བྱས་པའི་སྐུའི་གྱ་སྟོན་གྱི་ཉིན་གཉིས་པར། སྐུའི་གྱ་སྟོན་མཛད་སྒོའི་ལས་རིམ་ཁག་ལེགས་པར་གྲུབ་པ་དང་བསྟུན། ༸གོང་ས་མཆོག་དང་། མངའ་སྡེའི་བློན་ཆེན་རྣམ་གཉིས་རྡ་སྟེང་བོད་ཁྱིམ་གྱི་ཚོགས་ཁང་ཆེན་མོར་ཆིབས་བསྒྱུར་གནང་སྟེ། ཧི་མ་ཅལ་མངའ་སྡེའི་བློན་ཆེན་གྱི་སྐུ་ཚེའི་ལོ་རྒྱུས་གཟིགས་འབུལ་ཞུས། སྐབས་དེར་བོད་མིའི་སྒྲིག་འཛུགས་མཛད་གཙོ་རྣམ་པ་དང་། ཧི་མ་ཅལ་མངའ་སྡེའི་མཛད་གཙོ་རྣམ་པ་བཅས་གདན་འདྲེན་ཞུས་པ་ལྟར་ཆིབས་ཕེབས་གནང་། བོད་ལྗོངས་མདོ་སྨད་མི་མང་ལ་མཚོན་ན། གྱ་སྟོན་ནི་དགེ་སྒྲུབ་ཚོགས་གསོག་དང་། བཀྲ་ཤིས་དགའ་སྟོན་ལ་རོལ་བའི་འདུ་འཛོམས་ཁྱད་པར་བ་ཞིག་ཡིན་པ་ལྟར། འདི་ལོར་མགོན་པོ་མཆོག་གི་སྐུའི་གྱ་སྟོན་ལ་མཉམ་ཞུགས་ཀྱི་འདོད་པ་ལྡོག་ཏུ་མེད་པ་ཞིག་ཡོད་པར་གདོན་མི་ཟ་ཡང་། གནས་དུས་དང་། ལྷག་པར་སྲིད་ལུགས་ཀྱི་བབ་ལ་བརྟེན་ནས་མཉམ་ཞུགས་ཀྱི་གོ་སྐབས་མེད་པར། གཞིས་སྡོད་བོད་མི་རྣམས་ཀྱི་ཚབ་མཚོན་པ་གནས་ཡུལ་དེ་དག་གི་བླ་ཆེན་ཁག་ཡིན་པས། གཞིས་སྡོད་བོད་མི་དག་གི་ངོ་ཚབ་གནང་སྟེ། ༸གོང་ས་རྒྱལ་བའི་དབང་པོ་མཆོག་གི་མཛད་འཕྲིན་ལས་བརྩམས་པའི་བཀའ་སློབ་གཟབ་རྒྱས་གནང་། རེད། རེད་དེ་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ཕྱག་རྟགས་ཡག་ཤོས་དེ་སྐུ་མདུན་རང་གིས་བཀའ་གནང་ཡ་དེ། བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཡིན་གསུངས་ནས་རྒྱུན་དུ་བཀའ་གནང་བསྡད་དེ་རེད། ད་རྒྱལ་བ་རིན་པོ་ཆེ་གིས་80་ཐམ་པ་ལོན་པའི་དེ་ལ་ཡང་ང་ཚོས་ད་ག་རེ་ཟེར་དགོས། ང་ཚོའི་ངོས་ནས་ད་ཕུལ་ཡ་ཡག་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པ་བྱེད་ཡ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པ་བྱེད་ཡ་དེ་ད་ང་ཚོ་བོད་མི་ཡོངས་རྫོགས། ཨ་ནི་ལྷག་པར་དུ་ང་ཚོ་རང་དབང་ཅན་གྱི་ལུང་པའི་ནང་ཡོད་མཁན་མི་ཡོངས་རྫོགས་ལ་སོ་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་གི་ང་ཚོ་ལ་ནུས་པ་ཅིག་ཡོད་རེད། སོ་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 ལ་དཔག་པའི་ཨ་ནི་རྒྱལ་བ་རིན་པོ་ཆེ་གྱ་སྟོན་འདི་ནས་བཟུང་བ་ཅིག་གི་ངས་འདི་འདྲས་ཅིག་བྱེད་དགོས། ངས་འདི་འདྲས་ཅིག་བྱེད་དགོས་བསམ་པ་ཅིག་གང་གི་དམ་བཅའ་བརྟན་པོ་ཅིག་གནང་རོགས་བྱེད་ཟེར་ནས་ངས་གང་ག་ལ་རེ་འདུན་ཞུ་ཡ་ཡིན། ད་ག་རེ་ཟེར་དགོས་རེད། ང་ཚོ་གངས་ཅན་པ་རྣམས་དང་སྐྱེ་འགྲོ་ཀུན། ༸གོང་ས་མཆོག་གི་ཐུགས་རྗེ་ཆམ་གྱིས་བྱུང་བའི་བཀའ་དྲིན་ནི། ད་སྲིད་གསུམ་ནོར་གྱིས་གང་ན་ཡང་ང་ཚོ་ག་རེ་ཟེར་དགོས་རེད། ཅིག་སྐྱེ་བ་འདི་ཙམ་དུ་མ་ཟད། སྐྱེ་བ་གཞན་དང་གཞན་དུ་ཡིན་ན་ཡང་ག་རེ་ཟེར་དགོས་རེད། ཅིག་ཁོང་གི་ད་བཀའ་དྲིན་དེ་ང་ཚོ་བརྗེད་ཐབས་མེད་པ་ཞིག་རེད། ཚོས། དེ་རིང་འདིར་གང་ག་ལྷན་འཛོམས་བྱས་བྱས་ཁ་སང་ནས་བཟུང་། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། བདག་ཅག་རྣམས་ཀྱི་སྐྱབས་དང་དཔུང་གཉེན་གཅིག་པུ་གོང་ས་རྒྱལ་བའི་དབང་པོ་མཆོག་ལ། དེ་ནས་80་གྱ་སྟོན་གྱི་དེ་འདྲའི་རྟེན་འབྲེལ་མཛད་སྒོ་དེ་འདྲའི་གནང་གི་ཡོད་རེད། དེ་འདྲ་ཡིན་དུས་གང་ལ་དེའི་ནང་ལ་ཆབས་ཅིག་ང་ཚོ་བོད་གཞུང་དང་དེ་བཞིན་གྱི་མདོ་སྨད་ཀྱི་ཚོགས་པ་གཙོ་བོ་བྱས་ནས་མཛད་རིམ་འདི་ཚོ་རྦད་དེ་ཞིབ་ཞིང་རྦད་དེ་ཕྲ་བ། ཤིན་ཏུ་རྒྱ་ཆེ་བ། དེ་འདྲས་ཀྱི་གནང་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱལ་བ་རིན་པོ་ཆེ། ང་ཚོ་དེ་རྒྱལ་བ་རིན་པོ་ཆེ་ད་དེ་བརྟན་བཞུགས་མང་པོ་ཕུལ་ཡོད་རེད་བ། བརྟན་བཞུགས་མང་པོ་ཕུལ་ཡོད་རེད།